དེང་སང་ཡང་དེ་ཀུན་སློང་དེ་ཡག་པོ་མེད་ཡོང་དུས་ད་ཡང་ཅིག་མང་པོ་ཅིག་གི་བསམ་བློ་ནང་ལ་ཡ་གྲོང་ཆོག་རྒྱུག་ཡ་འདྲ་བོ་དང་། དེ་ནས་ཅིག་གཞན་ཚར་བཅད་ཡ་འདྲ་བོ་དང་། སོ་སོའི་གི་ཅིག་དངུལ་དང་ཅིག་དཔལ་འབྱོར་བསྡུ་ཡ་གི་ཆེད་དུ་ལ་ཡ་བེད་སྤྱོད་བཏང་བ་དེ་འདྲ་གི་ཀུན་སློང་འཁྱེར་མཁན་ཡང་རེ་འགའ་ཡོད་རེད། དེ་ཚོ་འདྲ་དེ་ཀུན་སློང་ཡག་པོ་མ་རེད། དེ་འདྲ་ཡིན་དུས་དེ་མ་རེད། ད་རྒྱལ་བའི་བསྟན་པ་ལ་ཡང་ང་ཚོ་བྱ་བ་བྱེད་དགོས་རེད། རྒྱལ་བའི་བསྟན་པ་ལ་བྱ་བ་བྱེད་ཡ་ལ་སྔོན་གྱི་བླ་མ་གོང་མ་ཚོ་གི་འཇམ་མགོན་བློ་གྲོས་མཐའ་ཡས་ལ་སོགས་པ་མདོར་ན་འཇམ་མགོན་བླ་མ་རྣམ་གཉིས་གཙོ་བོར་གྱུར་པའི་གི་ཅིག་གི་རིས་སུ་མ་ཆད་པའི་བླ་མ་མང་པོ་ཅིག་གིས་ད་ནི་དང་པོ་བཤད། ལོ་ཙཱ་བ་ཐམས་ཅད་ཀྱིས་བསྒྱུར། འོ་ད་ནི་མར་ཅིག་བཀོད། ང་རང་ཚོ་འདོན་ཆོག་ཆོག་བྱས་སྒྲུབ་ཆོག་ཆོག་བྱས་བཟོས་བཞག་པ་དེ་ཚོ་བྲིས་ཏེ་མ་འོངས་པ་ལ་ཇི་སྲིད་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་པོ་གནས་པ་དང་དེ་ཡིས་ནི་ཅིག་མཐའ་མེད་པའི་འགྲོ་བ་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡག་གི་ཆེད་དུ་ལ་དེ་འདུག་སེ་བྱས་ནས་མར་གསུངས་བཞག་པ་ཡིན་དུས་དེ་ང་ཚོ་ཡང་དམིགས་ཡུལ་ཐུང་ཐུང་ཅིག་གི་བསམ་བློ་བཏང་ནས་སོ་སོ་ཅིག་དཀོར་བསྡུ་ཡ་དང་ལོངས་སྤྱོད་སྤེལ་ཡ་མིང་ཡོང་ཡ་འཁོར་བསྡུ་ཡ་གི་བསམ་བློ་བཏང་པ་ཡིན་ན་དེ་མི་རུང་བ་རེད། དེ་རུང་གི་མ་རེད་ཟེར་ནས་སྔོན་མ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་གསུངས་པ་རེད། ག་འདྲ་ཞིག་གསུངས་པ་རེད་ཟེར་ན། སྔོན་མ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ད་སྨིན་གྲོལ་གླིང་གི་མཁྱེན་གྱི་རེད། སྔོན་མ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་མ་གིའི་སྨིན་གྲོལ་གླིང་ལ་བཀའ་དབང་ཞིག་གནང་བ་རེད་བ། གཏེར་མཛོད་ཞིག་ལྡེ་ར་ལྡུན་ལ་བཀའ་དབང་ཞིག་གནང་བ་རེད། གཏེར་མཛོད་མཐའ་མ་དེ་མར་གནང་བ་རེད། དེ་གནང་པའི་སྐབས་སུ་ལ་དེ་ནི་ང་ཚོ་ག་རེ་གསུངས་པ་རེད་ཟེར་ན། ད་ད་རིང་ང་ལྡེ་ར་ལྡུན་ལ་ཡང་གཏེར་མཛོད་བཙོང་ག་འགྲོ་གི་ཡོད་གསུངས་པ་རེད། གཏེར་མཛོད་བཙོང་ག་བཙོང་ཟེར་བའི་སྐབས་སུ་ད་དེ་གདམས་ངག་རེད་བ། མ་འོངས་པ་ལ་བེད་སྤྱོད་ཡག་པོ་མ་བཏང་ན་དེ་ནི་བཙོང་བ་བཟོ་འདྲ་ཆགས་འགྲོ་གི་རེད། དེ་དངོས་གནས་གསུངས་མྱོང་ཡོད་རེད། ད་དེ་གསུངས་པ་རེད། མང་པོ་ཅིག་ལ་གསུངས་ཡོད་རེད། དེ་ཚོ་དེ་གདམས་ངག་རེད། ང་ཚོས་བསམ་བློ་བཏང་དགོས་རེད། དེ་ཡིན་དུས་ཅིག་གི་མ་འོངས་པ་ལ་ཅིག་གི་ད་མིང་ཆེན་པོ་ཡོང་ཡ་སྙན་གྲགས་ཡོང་ཡ་འཁོར་ལོངས་སྤྱོད་དེ་འདྲ་བསྡུ་ཡ་ཆེད་དུ་ལ་ཡ་བེད་སྤྱོད་ལོག་པར་བཏང་པ་ཡིན་ན་དེ་གཏེར་མཛོད་ཙམ་མ་རེད། གང་དང་གང་ཡིན་ན་ཡང་བཙོང་པའི་གྲས་ལ་སླེབས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མ་འོངས་མངོན་གཟིགས་ཀྱི་ཚུལ་དུ་ང་ལྡེ་ར་ལྡུན་ལ་གཏེར་མཛོད་བཙོང་ག་འགྲོ་གི་ཡོད་ཟེར། ད་དེ་དུས་གསལ་པོ་གསུངས་པ་རེད། ད་དེ་དུས་གོ་བ་ལོན་གྱི་ཡོད་མ་རེད། ག་རེ་གསུངས་པ་ཡིན་ན་བསམ་ན། ད་མི་དེ་ཚོ་བསམ་བློ་ནང་ལ་ཕལ་ཆེར་ཁོ་རང་གིས་བཙོང་གི་ཡོད་ས་རེད་བསམ་ས་རེད་པ། བསམ་བློ་འཁོར་གྱི་ཡོད་རེད་བ། ཡིན་ན་ཡང་ད་ད་ལྟ་བསམ་བློ་བཏང་ཡོང་དུས་ཅིག་མ་འོངས་མངོན་གཟིགས་ཀྱི་འདྲ་པོ་ཞིག་རེད་ཤག་ད་ཅིག་སོ་སོ་ཀུན་སློང་ཡག་པོ་མེད། དེ་ནས་ཅིག་གི་ཀུན་སློང་ཕྱིན་ཅི་ལོག་པ་བྱས་དེ་འདྲ་བྱས་པ་ཡིན་ན་མགོ་ཡོང་མགོ་སྐོར་གྱི་ད་དེའི་བཀའ་བཀྱོན་སྐུ་ཚོགས་ནང་ལ་ཡོད་པ་ནས་ཐོག་ཏུ་ཞག་གཅིག་བསྡད་བསྡད་ཀྱི་ཐོག་ནས་ད་བློ་ཤ་རྒྱུག་སྤྲད་ཅིག་དབང་ཁྲིད་ཅིག་གློ་བུར་དུ་དམ་ཉམས་ཁྱུ་གཅིག་བཟོས། འོ་དེ་ནི་དོན་མེད་དུ་དམྱལ་བའི་ས་བོན་ཐེབས། བཀའ་བཀྱོན་སྐུ་ཚོགས་ནང་ལ་ཡོད། འོ་དེ་འདྲ་བོ་རེད། བསྐྱེད་རིམ་མེད། རྫོགས་རིམ་མེད། དེ་ནི་དབང་དང་ལུང་དང་ཁྲིད་ཀྱི་བརྒྱུད་པ་དེ་ཚོ་ཚང་ལ་མ་ཚང་ལ་རབ་ཞིག་བཞག་ལྷག་པར་དུ་མ་འོངས་པ་ལ་ཕར་དབང་བསྐུར་གནང་མཁན་དེ་ཚོ་གྲས་ཀྱི་ལས་རུང་གི་བསྙེན་པ་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་གནང་དང་གནང་གི་ཡོད་རེད། དེ་ན་ཡང་དྲན་གསོ་ཡིན། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་འདྲ་བོ་ཆ་བཞག་ན་སྐུ་ཚེ་ཁོ་རང་ལ་ཡང་ཕལ་ཆེར་ད་ལོ་ངོ་40་ཙམ་ཞིག་བར་དུ་ལ་ཡང་ཐུགས་དམ་ཉམས་བཞེས་གནང་བྱས་ནས་དེ་ནས་མ་འོངས་དེའི་རྗེས་སུ་གཞི་ནས་ཕར་གདམས་ངག་མཛོད་ཡིན་ན་རེད། ད་ག་ནང་བཞིན་གྱི་ད་ལྟ་རྙིང་མ་བཀའ་མ་ཡིན་ན་རེད། དེ་ཚོ་གཞི་ནས་ཕར་གནང་པ་རེད་གསུང་གི་ཡོད་རེད། བླ་མ་གོང་མ་ཚོས་དེ་འདྲ་གནང་གི་འདུག་ཕྱག་ལེན་ལ་ཡ། དེ་ཡིན་དུས་མཁྱེན་བརྩེ་རིན་པོ་ཆེ་གིས་མང་པོ་གསུངས་མྱོང་ཡོད་རེད། མ་འོངས་པ་ལ་དབང་བསྐུར་མཁན་ཚོས་ཀྱིས་དབང་སྒྲུབ་ཅིག་བྱས་དེ་གིས་ཁུངས་ཆོད་པའི་བཟོ་འདྲ་ཅིག་དེ་རྩ་ནས་འགྲིག་གི་མ་རེད། ཡིན་གཅིག་མིན་གཉིས་ལས་རུང་གི་བསྙེན་པ་ཅིག་རབ་བྱུང་བ་ཡིན་ན་བསྙེན་སྒྲུབ་ཡན་ལག་བཞི། བསྙེན་པ་དེ་ལ་ཡ་དུས་བསྙེན་གྲངས་བསྙེན་མཚན་བསྙེན་ཟེར་མང་པོ་འདུག་ག་དེ་ག་རེ་དང་ལ་སོ་སོ་བདག་མེད་རེད། གང་ལྟར་ཡང་དེ་ལ་བསྙེན་པ་ཅིག་ཐེབས་ཐུབ་པ་ཅིག་གལ་ཆེན་པོ་ཞེ་དྲག་རེད། ཐ་ན་གསུང་བ་རེད། ད་ཐ་ན་ལས་རུང་གི་བསྙེན་པ་ཅིག་ངེས་པར་དུ་ཐེབས་དགོས་པ་ཅིག་དགོས་ཀྱི་རེད། དེ་མ་གཏོགས་དབང་སྒྲུབ་ཙམ་ཞིག་ལ་ཡ་བསམ་བློ་བཏང་ནས་སྔ་དྲོ་དབང་སྒྲུབ་ཞིག་བྱས་ཨ་ནི་དབང་བསྐུར་བ་དེ་འུ་ཐུག་གི་ལས་ཀ་རེད་གསུང་བ་རེད། འོ་དེ་འདྲ་ཡིན་དུས་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཆ་བཞག་ན་ཁོ་རང་སྐུ་ཚེ་གང་པོ་ལ་ཡ་ད་ཡི་དམ་གྱི་རྩ་བ་གསུམ་གྱི་ཉམས་བཞེས་གནང་གནང་བ་རེད། འོ་གསོལ་ལྕོག་སྒང་དེ་ན་དྲིལ་བུ་རྡོ་རྗེ་མདའ་རུ་ད་གཏོར་མ་བུམ་པ་དེ་ཚོ་བཞག་བཞག་པ་རེད། སུ་སླེབས་ཡོང་ན་ཡང་གནང་ཆོག་ཆོག་ཡོད་རེད། དེ་ཆོག་ཆོག་ཡོད་པ་དེ་རྒྱུ་མཚན་དེ་དུས་རྒྱུན་དུ་ནས་ཉམས་བཞེས་གནང་བསྡད་ཀྱི་ཡོད་པ་ཡིན་དུས་གནང་ཆོག་ཆོག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་རེད་འདུག་བ། འོ་ད་དེ་འདྲ་ཡིན་དུས་ཅིག་ད་ལྟ་ངས་ཞོར་འཕྲོས་ཞུ་ཡ་དེ། དབང་བསྐུར་མཁན་ང་འདྲ་པོ་ཅིག་གང་ཟག་ཐ་མལ་པ་ལས་ཉོན་གྱི་རྒྱུད་ཀྱིས་ཁེངས་བསྡད་པ་ཅིག་གིས་དབང་ཞིག་བསྐུར་བ་རེད། དེ་ལ་ང་རང་ལ་ང་རང་ཐེ་ཚོམ་ཡོད། ག་རེ་ཟེར་ན་ཅིག་སོ་སོའི་ངོས་ནས་དབང་བསྐུར་མཁན་གྱི་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་ཡོན་ཏན་མང་པོ་ཅིག་དཔེ་ཆ་ནང་ལ་གསུངས་བཞག་པ་དེ་ཚང་འདུག་མི་འདུག་བལྟ་ཡོང་དུས་ང་ལ་རྩ་བ་ནས་ཚང་མི་འདུག་ད་དེ་ཁེངས་སྐྱུང་ཡང་མེད། ཁ་སྙན་པོ་བཤད་བཞག་པ་ཡང་མེད། ཁོ་དངོས་ཡོད་གནས་ཚུལ་ཡིན། རྩ་བ་ནས་ཚང་མི་འདུག་ཟུར་ཙམ་ཡང་ཚང་མི་འདུག་ད་ཡིན་ན་ཡང་ཅིག་སེམས་པའི་ནང་ལོགས་ལ་ཡ་ཅིག་འདིའི་ནང་ལོགས་ལ་སྔོན་མ་བསྙེན་པ་ཞིག་བཏང་བླ་མའི་བཀའ་མ་བཅག་པ་བྱས། དེ་ནས་ལག་ལེན་དེ་ཅིག་མ་ནོར་བ་བྱས། ང་རང་ཚོ་འདི་ན་བལ་ཡུལ་ནས་ཚུར་ཁོང་རྣམ་པ་ཚོ་ཁྲིད་དེ་ཡོད་རེད། དེ་ང་ཚོ་བགྲོ་གླེང་བྱས། ཁོང་འདི་ན་ལྟ་རོགས་བྱེད་ཟེར་བྱས་ལབ། དཔེ་ཆ་ཁ་ཕྱེ་ནོར་སོང་ན་ལབ་རོགས་གྱིས། ཆད་སོང་ན་ལབ་རོགས་གྱིས་ཟེར་ནས་འོ་འདུག་སེ་བྱས་ནས་དཀྱིལ་འཁོར་ནང་ལ་ཁོང་བཞག་དགོས་ཡ་རྒྱུ་མཚན་ཡང་དེ་འདྲ་ཅིག་ལ་ཐུག་པ་རེད། ནོར་འཁྲུལ་རེ་ཡོང་བསམ་ནས། ད་སོ་སོ་ལ་ཉམས་རྟོགས་ཡོད་པ་ཡིན་ན་ཁོ་ནོར་འཁྲུལ་གྱི་སེམས་ཁྲལ་གང་ཡང་མི་འདུག་བ། དེ་འདྲ་ཡིན་དུས་དེ་ཁ་སང་ངས་ཁོང་ལ་ཞིབ་འཇུག་བྱས་ནས་ལྟ་རོགས་གྱིས་ཟེར་ཞུས་ཡོད། ད་ལྟ་ད་བདུན་ཕྲག་གཉིས་གསུམ་ཞིག་ལ་ལུང་འདོན་གྱི་ཡོད་རེད། སྐབས་དེ་དུས་ཁྱེད་རང་ཡང་མགོ་ནས་མར་ཚར་གཅིག་ལྟ་རོགས་གྱིས། ཆད་འདུག་མི་འདུག་ ཆད་ལྷག་ཤོར་དོ་མི་འདུག་ཡང་བསྐྱར་ཞིབ་འཇུག་ཅིག་བྱེད་རོགས་གྱིས། གལ་སྲིད་ཡང་ལྷག་སོང་བ་འདྲ་བོ་དེ་འདྲ་ཡོད་ན་ངས་རྗེས་མ་དབང་དེ་འདོན་གྱི་ཡིན། ང་རང་ངོས་ནས་བལྟས་པ་ཡིན་ན་ད་ལྟ་བར་དུ་ཆད་ལྷག་ཤོར་མེད་བསམ་བསམ་ཞིག་ཡོད། དེ་ནི་ཡིན་ན་ཡང་མི་ཟེར་མཁན་དེ་ལ་ཉོན་མོངས་པའི་རང་བཞིན་རེད། དེ་ནི་ཆགས་སྡང་རྨོངས་གསུམ་གྱི་དབང་དུ་འགྲོ་ཡོང་དུས་ཆད་ལྷག་ཏན་ཏན་ཡོང་གི་རེད། དེ་ཡིན་དུས་ཁོང་གིས་ཅིག་གཟིགས་རོགས་བྱེད་ཟེར་ངས་ཞུས་པ་ཡིན་པ། ཁོང་གཟིགས་ཡོད་རེད། ད་ཕར་ཅོག་ཙེ་སྒང་ནས་བསྒྲིགས་བཞག་འདུག་བ། ལུང་པ་གང་ཞིག་འོ་དེ་ཡིན་དུས་ཁོང་གིས་མར་གཟིགས་རོགས་བྱེད་ས་ཡོད། དེ་ནི་ཡང་ཆད་སོང་བ་འདྲ་པོ་དེ་འདྲ་འདུག་ན་ཁོང་ང་ལ་གསུང་ས་ཡོད། འདི་ཕལ་ཆེར་ཆད་སོང་འདུག་ཟེར་ས་འདྲ་པོ་ཡོད་ན་སང་ཉིན་རྗེས་མ་ཡང་ཕུལ་ཡ་ཡིན། འོ་དེ་ཡང་ནན་ཏན་བྱས་ནས་ཞུ་ཡ་ཡིན་མ་གཏོགས་ད་ཚར་གཅིག་གིས་འགྲིག་སོང་ཚར་སོང་ཟེར་བ་དེ་ང་རྩ་ནས་བློ་བདེ་པོ་ཅིག་ཡོང་གི་མི་འདུག་ད་ལྟ་ཡང་ཅིག་གི་ཕར་བལྟས་ན་ནི་ཚང་བསྡད་པའི་བཟོ་འདྲ་ཞིག་འདུག་ད་ང་རང་གིས་ཅིག་གི་རྟགས་བརྒྱབ་ད་ཐོ་བརྒྱབ་ཡི་གེ་འདྲ་ཅིག་བྲིས་ཙ་ར་མོ་ར་ཅིག་ལུང་པ་གང་ཅིག་བྲིས་བཞག་པ་དེ་ལ་བསམ་བློ་བཏང་པ་ཡིན་ན་ནི་ཆད་མི་འདུག་བསམ་བསམ་ཞིག་འདུག་ཡིན་ན་ཡང་ཁོ་གྲངས་མང་པོ་རེད། རྒྱ་ཆེན་པོ་རེད། དེ་ཚོ་རེད། དེ་འདྲ་ཡིན་དུས་ཏན་ཏན་གྱི་ཡང་ཅིག་མཚམས་མཚམས་ལ་ནི་རིགས་གཏད་བཟོ་འདྲ་པོ་དེ་འདྲ་ཡང་ལྷག་མེད་འགྲོ་བསམ་ང་རང་དོགས་པ་ཡིན། ཡང་དེ་འདྲ་ལྷག་ཡོད་ན་ནི་དེ་ནི་ཁོང་ལ་ལྟ་རོགས་གྱིས་ཟེར་དུས་ཁོང་ནན་ཏན་ཆེན་པོ་བྱས་ནས་གཟིགས་ས་ཡོད། འོ་དེ་འདྲ་ཞིག་ཅིག་ཞུ་ཡ་ཡིན། ད་གཙོ་ཆེ་ཤོས་དེ་ད་ང་ཚོ་དབང་ཚར་སོང་ཟེར་དུས་ད་ལུང་འདི་ཡང་ཅིག་གི་དོན་སྣང་ཆུང་འདྲ་བོ་ཅིག་དབང་དུ་མ་སོང་བ་ལུང་འདི་གལ་ཆེན་དོན་ཆེན་ལ་བརྩི་རོགས་གནང་ཟེར་ཞུ་ཡ་ཡིན། ལྷག་པར་དུ་མ་འོངས་པ་ལ་སོ་སོའི་ཉམས་ལེན་གནང་མཁན་རྩ་བ་གསུམ་ལ་བསྙེན་སྒྲུབ་ཀྱི་ཐོག་ནས་ཉམས་ལེན་གནང་འདོད་མཁན་ཚོ་གིས་དེ་ཞེ་དྲག་གལ་ཆེན་པོ་རེད། དེ་མ་གཏོགས་ད་དབང་ཐོབ་སོང་། སང་ཉིན་ཌཱ་རུ་དྲིལ་བུ་ཁུར་ནས་ད་རྒྱུག་ཆོག་ཆོག་ཡིན་བསམ་པ་འདྲ་པོ་དེ་བསམ་བློ་མེད་པ་བྱེད་རོགས། དེ་བསམ་བློ་བཏང་ན་བསམ་བློ་ནོར་འཁྲུལ་རེད་ཟེར་ངས་དེ་ཞུ་ཡོད། ད་དེ་རྩ་ནས་རུང་ཡ་མ་རེད་ལ། ད་རྩ་གསུམ་གྱི་ལྷ་དེ་འདྲའི་གི་རྩ་བ་ཆེན་པོ་ཅིག་གི་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ་ཞི་ཁྲོ། དེ་ནས་འཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་དེ་འདྲའི་ཅིག་གི་ང་ཚོ་ཉམས་ལེན་གྱི་རིམ་པ་གནང་བཞག་པ་དེ་ཚོ་དེ་བླ་མ་གོང་མ་ཚོས་ཀྱི་དཀའ་ལས་མང་པོ་ཅིག་བརྒྱབ། དཀའ་བ་སྲོག་དང་བསྡོས་བྱས་ནས་ཅིག་གི་ནམ་ཉིན་མཚན་དུས་དྲུག་ལ་དེ་རིང་སང་ཉིན་འདྲ་པོ་མ་རེད། སྐབས་དེ་དུས་ད་མཐུན་རྐྱེན་དང་ཡོད་མ་རེད། དེ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཉིན་ཟེར་ཡ་མི་འདུག་མཚན་ཟེར་ཡ་མི་འདུག་རྣམ་ཐར་དེ་ཚོ་མཇལ་ཡོང་དུས་ཅིག་དཀའ་ལས་དེ་ཚོ་བརྒྱབ་པ་དེ་ལ་བསམ་བློ་བཏང་པ་ཡིན་ན་ང་ཚོས་འདིའི་དངུལ་བསྡུ་ཡ་དང་དཔལ་འབྱོར་བསྡུ་ཡ་ཆེད་དུ་ལ་བེད་སྤྱོད་བཏང་རུང་བའི་ཅིག་གི་བསམ་བློ་ཟུར་ཙམ་ཡང་འཁོར་ཐུབ་ཡ་ལ་དཔེ་དངངས་སྐྲག་ཆེན་པོ་རེད་འདུག་འོ་དེ་འདྲ་ཡིན་དུས་ཅིག་བེད་སྤྱོད་ལོག་པར་མ་སོང་བ་རྒྱལ་བའི་བསྟན་པ་འདི་ཁོ་ན་ལ་ཡ་ཅིག་ཐུགས་གཙིགས་བྱས་ནས། བླ་མ་གོང་མ་ཚོ་ལ་ཡང་ཅིག་དད་པ་དང་གུས་པ་མ་བཞག་ན་ཡང་ཅིག་ཤ་ཚ་ནས་རེད་བ། ང་ཚོ་མི་ཡིན་ན་ཡང་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། དཀའ་ལས་མང་པོ་ཅིག་བརྒྱབ་པའི་གྲུབ་འབྲས་དེ་ད་ལྟ་ཡང་ང་ཚོ་མཇལ་རྒྱུ་ཡོད། འདོན་རྒྱུ་ཡོད། ཉམས་སུ་ལེན་རྒྱུ་ཡོད་པའི་གི་གོ་སྐབས་འདི་འདྲ་བྱུང་བ་དེ་བླ་མ་གོང་མ་ཚོ་གི་ཐུགས་རྗེ་དང་བྱིན་རླབས་རེད་བསམ་པ་གི་ང་ཚོ་བསམ་བློ་བཏང་ན་དེ་གལ་ཆེན་པོ་རེད་འདུག